རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་28རེས་གཟའ་ཕུར་བུའི་གི་ཉིན་འདི་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་7པ་ལས་ཉིན་10པ་ཚོགས་ཐུན་དང་པོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ལས་ཁུངས་ཁག་གི་རྩིས་ལོ་2002དང་2003ནས་2022དང་2023བར་གྱི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཞིག་སྙན་སྒྲོན་ཞུས་ཡོད་པ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། འགྲིག་འདུག་དེ་བཞིན་དེ་རིང་གི་ལས་རིམ་བཞི་པ། བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2022དང་གསུམ། 2002 དང་གསུམ། གསུམ་ནས་2022དང་2023བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་ཡིག་ཆ་17པ། སྙན་སྒྲོན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2002-3ནས་2022-3བར་གྱི་དཔལ་འབྱོར་གནས་བབ་སྙན་ཐོ། དེ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་2022ཀྱི་སྤྱི་ཟླ་3པའི་གི་གྲོས་ཚོགས་དེའི་སྐབས་སུ་མ་དངུལ་གནས་བབ་སྙན་ཐོ་ཅིག་བཏོན་པ་རེད། ཨ་ནི་དེའི་རྗེས་འབྲེལ་གྱི་བཀའ་ཤག་གི་ལོ་གཉིས་ཀྱི་རྗེས་ལ་ཡང་དཔལ་འབྱོར་གནས་བབ་སྙན་ཐོ་ཞིག་སྟོན་གྱི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་ལ་ཡང་འདི་ཕུལ་གྱི་ཡོད། ཨ་ནི་ད་རིང་འདི་ཕུལ་བའི་རྗེས་ལ་ཡང་ད་ལོ་བསྟར་ཆགས་འདིའི་གྲངས་ཀ་གང་ཡོད་པ་འདི་སྒང་ལ་ཡང་ཁ་སྐོང་བྱས་ནས་སྔོན་རྩིས་གཏམ་བཤད་ནང་ལོགས་ལ་ཨ་ནི་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ཡང་བསྐྱར་སྟོན་དགོས་ཡག་གི་གནས་སྟངས་ཆགས་ཀྱི་མ་རེད། ཡིག་ཆ་དེ་ཡག་པོ་བྱས་ནས་ཉར་བ་ཡིན་ན་འདས་པའི་ལོ་20གནས་སྟངས་ཡོངས་རྫོགས་ཅིག་དེ་ནང་ཡོད་རེད་ཞེས་ནས་ཞུ་ཡ་ཡིན། ཆེས་བཀུར་འོས་པའི་གི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་སྐབས་16པའི་བཀའ་ཤག་གིས་སྐབས་17པའི་གྲོས་ཚོགས་ཚོགས་དུས་7པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་གཤམ་འོག་ལས་ཁུངས་ཁག་གི་རྩིས་ལོ་2002-3ནས་22-3བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་སྙན་སྒྲོན་ཞུ་རྒྱུ་ཡིན། ཀ་པ་སྤྱི་བཤད། ཚང་མས་མཁྱེན་གསལ་ལྟར་སྤྱི་སྒེར་སུ་ཡིན་ཡང་སོ་སོའི་དགོས་མཁོ་དང་མཐུན་པའི་གཏན་འབེབས་སྲིད་ཇུས་འོག་ལས་འཆར་ཁག་དམིགས་ཕན་དོན་འཁྱོལ་ཡོང་བར་དཔལ་འབྱོར་གྱི་རྒྱབ་རྟེན་མེད་དུ་མི་རུང་བ་ཞིག་ཡིན། ལྷག་པར་དུ་འུ་ཅག་བོད་མི་རྣམས་ལ་བོད་དོན་བདེན་མཐའ་གསལ་བའི་ལས་འགན་ལྡོག་ཏུ་མེད་པ་ཞིག་ཡོད་པའི་ཐོག་བཙན་བྱོལ་བོད་མིའི་བདེ་དོན་གྱི་ལས་འགན་སྒྲུབ་པར་ལོ་རེ་བཞིན་སྔོན་རྩིས་མ་དངུལ་དང་ཕྱི་ཁག་ནས་རོགས་དངུལ། དང་བླངས་དཔྱ་དངུལ། སྐྱེད་འབབ་དང་ཙག་ཙིག་ཡོང་འབབ། ཟུར་བཀོལ་སྤྱི་བཏང་མ་དངུལ་བཅས་ནས་གཏོང་དགོས་ལ་སོང་། བོད་མི་མི་རེ་ངོ་རེས་སོ་སོའི་ཁྱིམ་ནང་གི་དཔལ་འབྱོར་གནས་སྟངས་རྒྱུས་ལོན་ཐུབ་པ་ཙམ་ཞིག་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་མཁྱེན་པ་ཡིན་ན། སོ་སོས་སྒྲིག་འཛུགས་ནས་རོགས་རམ་ཇི་ཙམ་ཞུ་དགོས་མིན་དང་སྒྲིག་འཛུགས་ལ་ཞབས་འདེགས་ཅི་ཞིག་ཞུ་དགོས་མིན་གྱི་དགོངས་པ་བཞེས་ཕྱོགས་ལ་ཁྱད་པར་འགྲོ་ངེས་དང་། གྲོས་ཚོགས་དང་མང་ཚོགས་ལ་འགན་འཁུར་བའི་ཐོག་ནས་ཕྱི་གསལ་ནང་གསལ་ཡོང་བར་ཕན་རླབས་ཡོང་ངེས་ཡིན་པས། གྲོས་ཚོགས་ཚོགས་དུས་གསུམ་པར་བཀའ་ཤག་སྐབས་16པའི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་མ་དངུལ་གནས་བབ་སྙན་ཐོ་འདོན་འབུལ་སྐབས་ལོ་གཉིས་རྗེས་དཔལ་འབྱོར་གནས་བབ་སྙན་ཐོ་འདོན་རྒྱུ་ཡིན་ཞེས་ཁས་ལེན་ཞུས་ཡོད་པ་ལྟར། དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་འབུལ་ལམ་ཞུས་ཡོད། ཁ་པ། དཔལ་འབྱོར་འབབ་གྲོན་གྱི་བྱུང་རིམ་སྙིང་བསྡུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་80000ཙམ་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་འབྱོར་སྐབས། དཀའ་ངལ་མང་དག་ལ་གདོང་ལེན་བྱེད་དགོས་པའི་ཁོངས་ནས་དཔལ་འབྱོར་དེ་གཅིག་ཡིན། དེ་ཡང་མ་སུ་རིར་ལོ་གཅིག་བཞུགས་འཇགས་སྐབས་བཙན་བྱོལ་བོད་གཞུང་བསྐྱར་འཛུགས་གནང་བ་དང་། 1960སྤྱི་ཟླ་5པའི་ཚེས་1ཉིན་རྡ་ས་བཞུགས་སྒར་སྤོ་གནང་མཛད་ཅིང་། གཞུང་གྲོན་ལ་དམིགས་ཏེ་1950ལོར་འབྲས་ལྗོངས་ཆོས་རྒྱལ་ལ་ཕྱག་བཅོལ་གནང་བའི་གསེར་དངུལ་རྣམས་དངུལ་སྒྱུར་གྱིས་ཚོང་ལས་དང་གཞན་ཚོང་གི་མ་ཤེས་ན་མ་འཛུགས་བྱས་པ་ཁག་ཅིག་གྱོང་གུན་དང་། དེའི་ནང་ནས་རྒྱ་གར་ཀ་ཡན་ལ་ཁ་བསླུས་ཤོར་བ་སོགས་ལ་བརྟེན་ནས། བཙན་བྱོལ་བོད་གཞུང་གི་དཔལ་འབྱོར་གནས་བབ་ལ་དོ་ཕོག་གང་འཚམ་ཕྱིན་ཡོད། འོན་ཀྱང་། 1964ལོར་ཡིད་ཆེས་དགེ་རྩ་དེབ་སྐྱེལ་གནང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་དང་། ཕྱི་ནང་གི་རོགས་སྐྱོར་ལ་བརྟེན་ནས་ད་བར་རྒྱུན་གནས་ཡར་རྒྱས་གང་འཚམ་བྱུང་ཡོད། 1969ལོར་དཔལ་འབྱོར་ལས་ཁུངས་དངོས་སུ་འགོ་འཛུགས་གནང་བ་དང་། 1976ལོར་ཡིད་ཆེས་དགེ་རྩ་ཡང་དཔལ་འབྱོར་ལས་ཁུངས་སུ་ཟླ་སྒྲིལ་གྱིས། 1979ཙམ་ནས་བསྐྱར་དུ་ཚོང་ལས་བརྩམས་ཏེ་ལོ་རེའི་ཁེ་འབབ་ནས་གཞུང་གྲོན་ལ་གང་འཚམ་ཕན་པ་བྱུང་འདུག་ཅིང་། འཕྲོས་ཁ་མ་བསྡུམས་པ་རྣམས་སྐབས་སོ་སོའི་བཀའ་ཤག་གིས་ཐབས་ཤེས་གནང་འདུག་སྐབས་དེ་དུས་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་དང་གཞུང་མཛོད་ནས་གཏོང་དགོས་པའི་ལས་འཆར་མ་གཏོགས། གཞན་ལས་གཞི་ཁག་ལས་ཁུངས་སོ་སོས་ཐབས་ཤེས་ཀྱིས་འགྲོ་གྲོན་བཏང་སྟེ་དངུལ་ལྷག་རྣམས་ཟུར་འཇོག་གིས་ དུས་ད་ལྟའང་ཟུར་བཀོལ་སྤྱི་བཏང་མ་དངུལ་ངོ་བོར་འཁྱེར་བཞིན་ཡོད། ག་པ། དཔལ་འབྱོར་གནས་བབ། སྙན་ཐོ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་ངོ་20་རིང་གི་དཔལ་འབྱོར་གནས་བབ་ཇི་ཡིན་གསལ་སྟོན་ཞུས་ཡོད། དཔལ་འབྱོར་གནས་བབ་ཞེས་པ་དེ་གཞུང་མཛོད་དང་དབུས་སའི་ལས་ཁུངས་སོ་སོའི་སྤྱི་བཏང་ངམ་རང་བདག་མ་དངུལ་དང་། ལས་འཆར་རོགས་དངུལ་ལྷག་འདེད། སྒྱུར་སྐལ་ཁ་དབང་བཅས་ལ་གོ་དགོས། དཔལ་འབྱོར་གནས་བབ་ནང་རྩིས་འགོ་ལྔར་དབྱེ་བ་སྟེ། དང་པོ། སྔོན་རྩིས་མ་དངུལ། གཉིས་པ། གཏན་འཇགས་མ་དངུལ། གསུམ་པ། ཟུར་བཀོལ་སྤྱི་བཏང་མ་དངུལ། བཞི་པ། ལས་འཆར་རོགས་དངུལ་ལྷག་འདེད། ལྔ་པ། སྒྱུར་སྐལ་ཁ་དབང་མ་གནས་བཅས་ཡིན། འདས་ལོ་20་རིང་གི་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་དཔལ་འབྱོར་གནས་བབ་ཟུར་ཡོད་ལྟར་ཡིན། ཟུར་ཙ་དང་པོ་ལ་གཟིགས་རོགས་གནང་། རྩིས་ལོ་2003་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་གཏན་འཇགས་ཟུར་བཀོལ་སྤྱི་བཏང་མ་དངུལ། ལས་འཆར་མ་དངུལ་ལྷག་འདེད། སྒྱུར་སྐལ་ཁ་དབང་མ་གནས་བཅས་བསྡོམས་འབོར་ཧིན་སྒོར་ས་ཡ་1358་དང་གསུམ་འབུམ་བཞི་ཁྲི་ཡོད་ཐོག 2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་1141་དང་སྒོར་འབུམ་བརྒྱད་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་2500་དང་གསུམ་འབུམ་ཉི་ཁྲི་བྱེད་ཀྱི་འདུག་པ། འདས་ལོ་ལོ་10འི་ནང་འཕར་འབབ་བརྒྱ་ཆ་84་དང་གྲངས་ཆུང་ཀླད་ཀོར་7་ཆགས་ཀྱི་འདུག་དེའི་ཐོག་2011-12-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་4898་དང་ཉིས་འབུམ་དྲུག་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་ཁྱོན་བསྡོམས་ཧིན་སྒོར་ས་ཡ་7398་དང་ལྔ་འབུམ་བརྒྱད་ཁྲི་བྱེད་ཀྱི་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་195་དང་གྲངས་ཆུང་90་བྱེད་ཀྱི་འདུག་སྤྱི་ཡོངས་དཔལ་འབྱོར་གནས་བབ་དེ་ལྟར་འཕར་དགོས་པའི་རྒྱུ་མཚན་ནི། དང་པོ། སྤྱིར་ཕྱི་ནང་གི་རོགས་དངུལ་དང་ཡོང་འབབ་མང་དུ་ཕྱིན་ཡོད་པ་དང་དུས་མཚུངས་སུ་ཡུལ་ཐང་འཕར་ཏེ་དངུལ་གྱི་རིན་ཐང་ཆུང་དུ་འགྲོ་བཞིན་ཡོད་པ། གཉིས་པ། སྔོན་རྩིས་མ་དངུལ་འཕར་དགོས་པའི་རྒྱུ་མཚན་གཙོ་བོ་ནི་ལོ་ལྟར་རྒྱུན་གྲོན་དང་དམིགས་བསལ་བཀའ་འཁྲོལ་རྩིས་ཁོངས་ནས་འགྲོ་གྲོན་བསྲི་ཚགས་སམ་དངོས་སུ་བེད་སྤྱོད་བྱེད་མ་ཐུབ་པའི་དབང་གིས་དེ་ཉིད་སྔོན་རྩིས་མ་དངུལ་འཕར་རྐྱེན་ཞིག་ཆགས་ཡོད། གསུམ་པ། ཟུར་བཀོལ་སྤྱི་བཏང་མ་དངུལ་འཕར་དགོས་པ་ནི། རོགས་དངུལ་མང་དུ་ཕྱིན་པ་དང་བསྟུན་ལས་ཁུངས་སོ་སོའི་ལས་བྱེད་ཀྱི་གླ་ཕོགས་ལས་འཆར་ཁག་གི་རོགས་དངུལ་ནས་རག་ཐབས་འབད་བརྩོན་དང་། རོགས་ཚོགས་ནས་འཛིན་སྐྱོང་གི་བརྒྱ་ཆ་ལས་ཁུངས་སོ་སོའི་རྒྱུན་གྲོན་ལ་ཕེབས་པའི་བདག་ཉར། ལས་འཆར་རོགས་དངུལ་ཕྱིར་སློག་མི་དགོས་པ་དང་བེད་སྤྱོད་མ་དགོས་པ་རིགས། སྒྲིག་མཐུན་མ་དངུལ་ལ་ཕན་པའི་ཁ་སྒྱུར་བྱེད་རྐྱེན་ཡིན། བཞི་པ། ལས་འཆར་མ་དངུལ་ལྷག་འདེད་འཕར་དགོས་པའི་རྒྱུ་མཚན་ནི་རོགས་དངུལ་མང་དུ་ཕྱིན་པ་དང་། རོགས་དངུལ་ལོ་རང་དགར་ནང་བེད་སྤྱོད་བཏང་མ་ཐུབ་པའི་རྐྱེན་གྱིས་བྱུང་ཡོད། ལྔ་པ། ཟུར་བཀོལ་སྒྱུར་སྐལ་ཁ་དབང་མ་གནས་འཕར་དགོས་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་དགོས་མཁོར་གཞིགས་པའི་འཛུགས་སྐྲུན་ལས་གཞི་མང་དུ་ཕྱིན་པའི་རྐྱེན་གྱིས་ཆགས་ཡོད། འདས་པའི་ལོ་ངོ་20འི་རིང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཁྱོན་ཡོངས་ནས་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ་ཆ་སྙོམས་ཀྱི་བརྒྱ་ཆ་9་ཚེག་གྲངས་ཆུང་11་མ་གཏོགས་ལོན་གྱི་མེད་པ་དང་། དུས་ད་ལྟའང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་བརྒྱ་ཆ་90་དང་གྲངས་ཆུང་ཚེག་89་ཙམ་གྱི་ཡོང་འབབ་ཕྱི་ནང་གི་གཞུང་སྒེར་ལ་བརྟེན་དགོས་ཡོད། འདས་ལོ་20འི་རིང་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ་ལོ་རེའི་འཕར་འབབ་དང་དེའི་བརྒྱ་ཆ་བཅས་ཟུར་འབུལ་ཟུར་ཙ་གཉིས་པ་ནང་ཞུས་ཡོད། ལྔ་པ། མ་དངུལ་གྱི་གནས་བབ། མ་དངུལ་ཞེས་པ་དེ་གཞུང་མཛོད་དང་དབུས་སའི་ལས་ཁུངས་སོ་སོའི་རང་བདག་གི་དངུལ་ལ་གོ་དགོས། མ་དངུལ་རྣམས་རྩིས་འགོ་གསུམ་དུ་དབྱེ་བ་སྟེ། དང་པོ། སྔོན་རྩིས་མ་དངུལ། སྔོན་རྩིས་མ་དངུལ་ཟེར་ཡ་འདི་དཔལ་འབྱོར་ལས་ཁུངས་ལ་མ་གཏོགས་ཡོད་མ་རེད། གཏན་འཇགས་མ་དངུལ། གཏན་འཇགས་མ་དངུལ་འདི་གཙོ་བོ་དཔལ་འབྱོར་ལས་ཁུངས་བྱས། ཨ་ནི་དེའི་ནང་ནས་ལྷན་ཁང་སོ་སོ་སོ་ལ་ཡང་དངུལ་ཉུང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 ་དེ་འདྲ་ཡོད་རེད་ཅེས་ཞུ་ཡ་ཡིན། གསུམ་པ་དེ་ཟུར་བཀོལ་སྤྱི་བཏང་མ་དངུལ་བཅས་ཡིན། འདས་ལོ་20་རིང་གི་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་མ་དངུལ་གནས་སྟངས་ཟུར་ཡོད་ལྟར་ཡིན། ཟུར་ཙ་གསུམ་པའི་དང་པོ་ལ་གཟིགས་རོགས་གནང་། ཕྱི་ལོ་2023་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་གཏན་འཇགས་ཟུར་བཀོལ་སྤྱི་བཏང་མ་དངུལ་བསྡོམས་འབོར་ཧིན་སྒོར་ས་ཡ་495་དང་དགུ་འབུམ་ལྔ་ཁྲི་ཡོད་ཐོག་2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་631་དང་འབུམ་གཅིག་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་1027་དང་ལྔ་ཁྲི་བྱེད་ཀྱི་འདུག་པ། འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་127་དང་གྲངས་ཆུང་25་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་3905་དང་གྲངས་འབུམ་བཞི་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་ཁྱོན་ཧིན་སྒོར་ས་ཡ་5032་དང་གྲངས་འབུམ་དགུ་ཁྲི་ཆགས་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་346་དང་54་ཆགས་ཀྱི་འདུག་གྲངས་ཆུང་། ཅ། ལས་འཆར་མ་དངུལ་ལྷག་བསྡད། དབུས་སའི་ལས་ཁུངས་སོ་སོའི་ལས་འཆར་མ་དངུལ་ཞེས་པ་དེ་དེབ་སྐྱེལ་ཡོད་པའི་ལས་ཁུངས་ཁག་ནས་ལས་གཞིའི་ཆེད་དམིགས་བཀར་རོགས་དངུལ་ཐབས་འཚོལ་ཞུས་ཏེ་ལས་གཞི་ལག་བསྟར་ཟིན་པའི་རོགས་དངུལ་ལྷག་བསྡད་དམ། ལས་འཆར་འགྲོ་བཞིན་པའི་རོགས་དངུལ་འབྱོར་སོན་བྱུང་བར་རྗེས་ལོའི་ནང་ལག་བསྟར་ཞུ་འཆར་ཡོད་པའི་རོགས་དངུལ་ལ་གོ་དགོས། ཟུར་འཛར་3.2་ལ་གཟིགས་རོགས་གནང་། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་ལས་འཆར་མ་དངུལ་ལྷག་བསྡད་བསྡོམས་འབོར་ཧིན་སྒོར་ས་ཡ་561་དང་གྲངས་ཆུང་ཀླད་ཀོར་9་ཟེར་དུས་9་ཁྲི་ཡོད་ཐོག 2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་260་དང་སྒོར་འབུམ་2་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་822་དང་ཁྲི་1་བྱེད་ཀྱི་འདུག་པ། འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་46་དང་ཚེག་50་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་424་དང་སྒོར་འབུམ་5་ཁྲི་ཐོག 2023་ཟླ་བ་3་པའི་ཚེས་31་ཉིན་ཁྱོན་བསྡོམས་ཧིན་སྒོར་ས་ཡ་1246་དང་སྒོར་འབུམ་6་ཁྲི་ཆགས་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་51་དང་གྲངས་ཆུང་ཚེག་7་ཆགས་ཀྱི་འདུག་ཆ། སྒྱུར་བཀའི་མཁར་དབང་། དབུས་སའི་ལས་ཁུངས་སོ་སོའི་སྒྱུར་བཀའི་མཁར་དབང་ཞེས་པ་ནི། སྔོན་རྩིས་མ་དངུལ་ལམ་ལས་ཁུངས་སོ་སོར་ཡོད་པའི་སྤྱི་བཏང་མ་དངུལ་ལམ་རོགས་དངུལ་ཐབས་འཚོལ་གྱིས་སྒྱུར་བཀའི་མཁར་དབང་མཁོ་སྒྲུབ་ཞུས་ཏེ་རྩིས་ཁྲའི་ནང་མཁར་དབང་མ་གནས་གསལ་ཡོད་པ་ལ་གོ་དགོས། ཟུར་འཛར་3.3་ལ་གཟིགས་རོགས་གནང་། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་སྒྱུར་བཀའི་མཁར་དབང་མ་གནས་བསྡོམས་འབོར་ཧིན་སྒོར་ས་ཡ་301་དང་3་འབུམ་ཡོད་ཐོག་2013་ཟླ་བ་3་པའི་ཚེས་31་བར་གྱི་འཕར་འབབ་ཧིན་སྒོར་ས་ཡ་249་དང་སྒོར་འབུམ་6་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་551་དང་2་འབུམ་6་ཁྲི་བྱེད་ཀྱི་འདུག་པ། འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་82་དང་གྲངས་ཆུང་96་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་567་དང་གྲངས་འབུམ་7་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་གྱི་ཁྱོན་བསྡོམས་ཧིན་སྒོར་ས་ཡ་1118་དང་སྒོར་འབུམ་3་ཁྲི་ཆགས་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་102་དང་གྲངས་ཆུང་98་ཆགས་ཀྱི་འདུག་བྱ་བ། སྔོན་རྩིས་མ་དངུལ། སྔོན་རྩིས་མ་དངུལ་ཞེས་པ་ནི་དཔལ་འབྱོར་ལས་ཁུངས་ཀྱིས་ཉར་འཇོག་བྱས་པའི་སྔོན་རྩིས་ལ་ཕན་པའི་གཞུང་མཛོད་ལ་གོ་དགོས། སྔོན་རྩིས་མ་དངུལ་ནང་འདས་པའི་མ་དངུལ་ལྷག་བསྡད་ཐོག་ལོ་རེའི་ཡོང་ཁུངས་གཙོ་བོ་བཀའ་ཤག་གིས་ཕྱི་ནས་ཐབས་ཤེས་ཞུ་དགོས་པ་དེ་ཡིན། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་མ་དངུལ་གྱི་བསྡོམས་འབོར་ཧིན་སྒོར་ས་ཡ་35་འབུམ་ཡོད་ཐོག་2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་312་དང་7་འབུམ་9་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་343་དང་2་འབུམ་9་ཁྲི་བྱེད་ཀྱི་འདུག་པ། འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་1025་དང་གྲངས་ཆུང་54་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་2243་དང་3་འབུམ་4་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་མ་དངུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་2586་དང་གྲངས་འབུམ་3་ཁྲི་ཆགས་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་653་དང་4་འབུམ་8་ཁྲི་ཆགས་ཀྱི་འདུག་གཟིགས་བདེའི་ཆེད་རྩིས་ལོ་སོ་སོའི་སྔོན་རྩིས་མ་དངུལ་འཕར་འབབ་བརྒྱ་ཆ་རྩིས་འཁོར་ཞུས་ཡོད། ཟུར་འཛར་4་པ། འདས་པའི་ཟུར་འཛར་4་པ་ལ་གཟིགས་རོགས་གནང་། འདས་པའི་ལོ་20་རིང་གི་རྒྱུན་གྲོན་དང་དམིགས་བསལ་འགྲོ་གྲོན་བཀའ་འཁྲོལ་དང་དངོས་སོང་གི་གནས་སྟངས་ཟུར་འབུལ་ལྟར་ཡིན། ད་འདི་དངོས་ཡོད་གནས་ཚུལ་འདི་རེད། དངོས་ཡོད་ད་ལོ་གཅིག་ནང་ལ་བཀའ་འཁྲོལ་ག་ཚོད་ཐོན་པའི་འདིའི་འོག་ནས་ཨ་ནི་འགྲོ་སོང་གང་ཕྱིན་པ་འདི་རེད། ཟུར་འཛར་5་པ་ལ་གཟིགས་རོགས་གནང་། འདས་ལོ་20འི་ནང་སྔོན་རྩིས་བཀའ་འཁྲོལ་ལས་དངོས་སོང་ཐད་ཧིན་སྒོར་ས་ཡ་2663་དང་3་འབུམ་5་ཁྲི་བེད་སྤྱོད་གཏོང་ཐུབ་མེད་པའམ་ཁྲིམས་སྒྲིག་དང་མཐུན་པའི་གསོག་འཇོག་ཞུས་ཡོད་པས་སྔོན་རྩིས་མ་དངུལ་འཕར་ཆ་ཕྱིན་ཡོད། ཉ་པ། གཏན་འཇགས་མ་དངུལ། གཏན་འཇགས་མ་དངུལ་འདི་བཞིན་ཕྱི་ལོ་1995་ཙམ་ནས་འགོ་འཛུགས་ཞུས་ཤིང་། སྐབས་དེ་དུས་དངུལ་ཁང་སྐྱེད་འབབ་གང་འཚམ་ཡོད་པས། གཏན་འཇགས་མ་དངུལ་སྤུངས་གསོག་གིས་སྐྱེད་འབབ་ནས་གཞུང་གྲོན་གཏོང་དམིགས་སུ་གཏན་འཇགས་མ་དངུལ་བཙུགས་པ་རེད་དེ། རྒྱ་གར་གྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཏེ་སྐྱེད་ཀ་ཆུང་དུ་འགྲོ་མུས་གནས་སྟངས་འོག་ཐོག་མའི་དམིགས་ཡུལ་གཞིར་བཟུང་ཡོང་དཀའ་ཡང་། གཏན་འཇགས་མ་དངུལ་ལ་ཕན་པའི་ལོ་ལྟར་བོད་མིར་ཤ་ཚ་ཅན་གྱི་བོད་དོན་རྒྱབ་སྐྱོར་བ་ཁག་གིས་ལག་དེབ་སྔོན་པོའི་འབུལ་འབབ་དང་ཚོང་འབུལ་ཞལ་འདེབས་མ་དངུལ་ཐོག་སྣོན་བཞིན་པ་དང་། མ་དངུལ་འདིས་སྐྱེད་འབབ་སྔོན་རྩིས་ལ་ཕན་པ་ལོ་ལྟར་འཆར་འབུལ་ཞུ་བཞིན་ཡོད། གཏན་འཇགས་མ་དངུལ་ཐོག་མ་འཛུགས་སྐབས་ཧིན་སྒོར་ས་ཡ་10་མ་རྩ་ཡིན་ཞིང་། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་གཏན་འཇགས་མ་དངུལ་ཧིན་སྒོར་ས་ཡ་64་དང་7་འབུམ་7་ཁྲི་ཡིན་པ་དང་། 2013་ཟླ་བ་3་པའི་ཚེས་31་བར་ལོ་10འི་རིང་ཧིན་སྒོར་ས་ཡ་ 136དང་གྲངས་ཆུང་66། གྲངས་འབུམ་6ཁྲི་འཕར་ཏེ་ཧིན་སྒོར་ས་ཡ་201དང་43000་ཆགས་འདུག་འཕར་འབབ་བརྒྱ་ཆ་210དང་གྲངས་ཆུང་99བྱེད་ཀྱི་འདུག་དེའི་ཐོག་2023ཟླ་བ་གསུམ་པའི་ཚེས་31བར་ཧིན་སྒོར་ས་ཡ་113དང་སྒོར་འབུམ་1ཁྲི་འཕར་ཆ་བསྣན་ཏེ། གཏན་འཇགས་མ་དངུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་315དང་34000ཡི་འཕར་འབབ་བརྒྱ་ཆ་56དང་5500000། གྲངས་ཆུང་55བྱེད་ཀྱི་འདུག་འདས་ལོ་20རིང་གི་གཏན་འཇགས་མ་དངུལ་གནས་སྟངས་དང་འཕར་འབབ་བརྒྱ་ཆ་བཅས་གཟིགས་བདེ་སླད་ཟུར་འཛར་དྲུག་པ་ནང་ལ་ཕུལ་ཡོད། ལྟ་བ། སྤྱི་བཏང་། ཟུར་བཀོལ་སྤྱི་བཏང་མ་དངུལ། མ་དངུལ་འདི་དབུས་སའི་ཟུར་བཀོལ་རྩིས་ཁོངས་སུ་ཡོད་པའི་ལོ་མང་རིང་ལས་འཆར་ཁག་གི་དངུལ་ལག་དང་དེའི་སྐྱེད་འབབ། འཛིན་སྐྱོང་བརྒྱ་ཆ་དང་ཞལ་འདེབས། གཞན་ཙག་རྩིས་བཅས་ནས་གསོག་འཇོག་བྱས་པའི་དངུལ་འབབ་ཡིན། མ་དངུལ་འདི་དག་ལས་ཁུངས་སོ་སོའི་རང་བདག་མ་དངུལ་ཡིན་པར་སོང་། རྒྱུན་གྲོན་དང་རོགས་དངུལ་མེད་པའི་ལས་འཆར་ཁག་ལ་འགྲོ་གྲོན་གཏོང་བཞིན་ཡོད། སྤྱི་ལོ་2009-10ནས་ལས་ཁུངས་སོ་སོའི་མ་དངུལ་ནས་གོང་གསལ་འགྲོ་གྲོན་བཏང་བ་ལ་བརྟེན་ནས་ཡུལ་ཐང་འཕར་འབབ་ལྟར་མ་དངུལ་འཕར་འབབ་དེ་ཙམ་བྱུང་མི་འདུག་བསྡོམས་འབོར་འདིའི་ནང་ནང་སྲིད་དང་འཕྲོད་བསྟེན། ཤེས་རིག་བཅས་ཀྱི་ས་གནས་ལས་ཁུངས་ཁག་གི་ཟུར་བཀོལ་ཡང་ཚུད་ཡོད། ཕྱི་ལོ་2003ཟླ་བ་གསུམ་པའི་ཚེས་31ཉིན་ཟུར་བཀོལ་སྤྱི་བཏང་མ་དངུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་400དང་གྲངས་འབུམ་8ཁྲི་ཡོད་ཐོག་2013ཟླ་བ་གསུམ་པའི་ཚེས་31བར་ལོ་10འི་རིང་འཕར་འབབ་ཧིན་སྒོར་ས་ཡ་181དང་གྲངས་འབུམ་5ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་582དང་33000བྱེད་ཀྱི་ཡོད་པས་འཕར་འབབ་བརྒྱ་ཆ་45དང་34 གྲངས་ཆུང་34བྱེད་ཀྱི་འདུག་དེའི་ཐོག་2023ཕྱི་ཟླ་གསུམ་པའི་ཚེས་31བར་ལོ་10འི་རིང་ཧིན་སྒོར་ས་ཡ་1548དང་39000བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་2130དང་72000ཆགས་པ་དེའི་འཕར་འབབ་བརྒྱ་ཆ་265དང་གྲངས་ཆུང་89བྱེད་ཀྱི་འདུག་ཟུར་བཀོལ་སྤྱི་བཏང་མ་དངུལ་བསྡོམས་འབོར་ཧིན་སྒོར་ས་ཡ་2120དང་72000ནས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དེབ་སྐྱེལ་སྒྲིག་འཛུགས་བཞིའི་ནང་ཧིན་སྒོར་ས་ཡ་730དང་81000ཡོད་པ་དང་། དེ་འཕྲོས་ཧིན་སྒོར་ས་ཡ་1399དང་གྲངས་ཆུང་91ནང་ནས་དབུས་དང་ཁྱབ་ཁོངས་ཁག་གཅིག་གི་ཟུར་བཀོལ་མ་དངུལ་ཧིན་སྒོར་ས་ཡ་1152དང་49000དང་། ཕྱོགས་བསྡོམས་མ་དངུལ་དུ་མ་ཚུད་པའི་ནང་སྲིད་དང་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཟུར་བཀོལ་མ་དངུལ་ཧིན་སྒོར་ས་ཡ་247དང་གྲངས་ཆུང་42བྱེད་ཀྱི་འདུག་ཟུར་འཛར་བདུན་པ་ནང་གསལ་ཡོད། དབུས་ལས་ཁུངས་ཆེ་ཁག་སོ་སོའི་ཟུར་བཀོལ་སྤྱི་བཏང་མ་དངུལ་ཁོངས་ཆོས་རིག་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་69དང་11000དང་། འཕྲོད་བསྟེན་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་64དང་87000། ཤེས་རིག་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་འདི་ས་ཡ་40ནང་ལོགས་ནས་ཞུ་ཡ་ས་ཡ་69དང་74000། ཤེས་རིག་ཁྱབ་ཁོངས། ཤེས་རིག་ཁྱབ་ཁོངས་སམ་བྷོ་ཊ་མ་དངུལ་སྒོར་དེ་ལས་ས་ཡ་10རུ་ནང་ཞུ་ཡ་ཡིན། གོང་གི་མེད་པ་ཆེ། ས་ཡ་269དང་43000ཆགས་ཀྱི་འདུག་ནང་སྲིད་ལས་ཁུངས་ཀྱིས་རྩིས་ལོ་2016-17ནས་བཟུང་གནས་ཡུལ་གཞུང་གིས་ཧིན་སྒོར་ས་ཡ་80གསོལ་སྩལ་གནང་བ་ནས་བཟུང་མ་དངུལ་འཕར་ཏེ་2023ཕྱི་ཟླ་གསུམ་པའི་ཚེས་31བར་ཧིན་སྒོར་ས་ཡ་257དང་49000ཡིན་འདུག་པ་དང་། ཕྱི་དྲིལ་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་5དང་30000ལས་མེད་པ་དང་། ཁྱབ་ཁོངས་དོན་ཁང་ཚང་མའི་མ་དངུལ་བསྡོམས་ཧིན་སྒོར་ས་ཡ་415དང་16000བྱེད་ཀྱི་འདུག་དོན་ཁང་སོ་སོའི་མ་དངུལ་གནས་སྟངས་ཟུར་གསལ་ལྟར་ཡིན། དོན་གཅོད་ཁག་དེ་གའི་དེ་ཟུར་འཛར་བརྒྱད་པ་ནང་ལ་གཟིགས་རོགས་གནང་། དབུས་སྣེ་ལེན་ཁང་དང་ཁྱབ་ཁོངས་ཡན་ལག་ཁག་གི་མ་དངུལ་ཧིན་སྒོར་ས་ཡ་1དང་38000ལས་ལྷག་མེད། ཚོགས་པ་དེབ་སྐྱེལ་བྱས་པའི་སྒྲིག་གཞི་ལྟར་ལོ་རེའི་ཡོང་འབབ་ནས་བརྒྱ་ཆ་85དེ་ལོ་དེ་གའི་རིང་འགྲོ་སོང་བཏང་ཟིན་པ་དགོས། ཅི་སྟེ་ལོ་རང་དགར་ནང་འགྲོ་གྲོན་གཏོང་ཐུབ་མེད་ཚེ་ཟུར་བཅད་ཀྱིས་ལོ་5འི་ནང་ཚུད་ངེས་པར་དུ་འགྲོ་གྲོན་བཏང་ཟིན་པ་དགོས་ཤིང་། དེ་ལྟར་མ་བྱུང་ཚེ་དངུལ་འབབ་དེའི་ཐོག་གཞུང་ཁྲལ་བརྒྱ་ཆ་30འབུལ་དགོས་ཡོད་པས། ལས་ཁུངས་ལས་རེ་རེ་བཞིན་ཞིབ་འཇུག་གིས་གནས་ཡུལ་གཞུང་གི་ཁྲིམས་སྒྲིག་ལྟར་ལག་བསྟར་བྱས་དང་བྱེད་མུས་ཡིན། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་བབ་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་ཐོ་འདི་བརྒྱུད་ནས་བཀུར་འོས་སྤྱི་འཐུས་རྣམ་པ་དང་རྒྱ་ཆེ་མང་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དངོས་ཡོད་དཔལ་འབྱོར་གནས་སྟངས་མཁྱེན་ཐུབ་པའི་རེ་བ་དང་བཅས། སྐབས་16པའི་བཀའ་ཤག་གི་དཔལ་འབྱོར་བཀའ་བློན་ནས་2014ཟླ་ཚེས་ལ། 2024ཟླ་ཚེས་ལ།